ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་15ཉིན་གྱི་སྔ་དྲོ་ཆུ་ཚོད་9པ་ཙམ་ལ་རྒྱ་ནག་དང་ཨ་རིའི་བར་གྱི་དཔལ་འབྱོར་དང་བདེ་འཇགས་བསྐྱར་ཞིབ་ལྷན་ཁང་གི་ཚོགས་གཞོན་མའི་ཀལ་ཀུ་གན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། ཁོང་ནས་ཐེངས་འདིའི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་སྐབས་ལ་ཡ་བཀའ་མོལ་ག་རེ་བྱུང་བའི་སྐོར་ལ་ཡ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། And we're here to have a conversation with His Holiness. ཐེངས་འདིར་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་ཞུའི་མཇལ་བཅར་དང་བོད་མིའི་གནས་སྟངས་རྒྱུས་ལོན་ཆེད་བཞུགས་སྒར་རྡ་སར་བཅར་བ་ཡིན། ༸གོང་ས་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་པོ་བྱུང་ཞིང་། ཁོང་དང་ལྷན་དུ་བཀའ་མོལ་ཡང་ཧ་ཅང་ཡག་པོ་བྱུང་། མཇལ་ཁའི་སྐབས་༸གོང་ས་མཆོག་གིས་ཞི་བདེའི་གལ་གནད་སྐོར་བཀའ་སྩལ་མཛད་སོང་། ཞེས་གསུང་གི་འདུག། གཞན་ཡང་རྒྱ་ནག་དང་ཨ་རིའི་བར་གྱི་དཔལ་འབྱོར་དང་བདེ་འཇགས་བསྐྱར་ཞིབ་ལྷན་ཁང་གི་ཚོགས་གཞོན་མའི་ཀལ་ཀུ་གན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་ཟླ་བ་3པའི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་དྲུང་འཕར་བཅས་དང་ཐུག་འཕྲད་གནང་ཡོད་པ་རེད་འདུག། ཕྱི་ཟླ་3པའི་ཚེས་4ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་གསལ་བཤད་གནང་བའི་ནང་། བོད་ཀྱི་ནང་པ་ཚོར་ཆོས་ལུགས་གཞན་རྣམས་དང་གཅིག་མཚུངས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཚུད་པའི་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་རྣམ་པའི་ཡང་སྲིད་ངོས་འཛིན་ཞུ་རྒྱུ་ནི་བོད་བརྒྱུད་ནང་བསྟན་གྱི་དད་ལྡན་པར་དབང་བའི་ཆོས་ཕྱོགས་ཀྱི་གནད་དོན་ཁོ་ན་རེད་ཅེས་བཀོད་གནང་ཡོད་པ་རེད་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གཞན་ཞིག་གིས་ད་དུང་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་དང་བོད་མིའི་ཐུན་མོང་མ་ཡིན་པའི་ལོ་རྒྱུས་དང་སྐད་ཡིག་རིག་གཞུང་། ཆོས་ལུགས་སྲུང་སྐྱོབ་བྱེད་པའི་ལས་དོན་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསལ་བཤད་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་མཆོག་གིས་འདི་ལོའི་བོད་ཀྱི་ལོ་གསར་གྱི་འཚམས་འདྲི་གནང་བའི་སྐབས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་སྡེ་ཚན་གྱི་དྲུང་ཆེ་ལས་རོགས་རི་ལེ་བྷར་ནིས་ལགས་ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བའི་གསལ་བསྒྲགས་གནང་ཡོད་ཅིང་། བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་མཆོག་གིས་བོད་ནི་ཁོང་གི་ཐུགས་ནང་ཧ་ཅང་གལ་ཆེན་པོ་ཞིག་དང་། ལས་གནས་དེའི་ནང་ཞབས་འདེགས་ཞུ་རྒྱུ་བྱུང་བ་དེ་ཆེ་མཐོང་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་ཅེས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།